བི་དུ་ཏི་ཀལ་པ་ན་ཇ་ལམ་གམ་བྷི་རོ་དར་མུར་དྷ་ཧེ། ན་མན་ས་མན་ཏ་བྷ་དྲ་ཡ་ས་མན་ཏ་ཏིར་ཤེ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་རྒྱས་ཆོས་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འགྲོ་ལ་ཕྱག་འཚལ་ལོ། འཇིག་རྟེན་ཁམས་དང་རྣམ་པར་ཤེས་པའི་བགྲོ་གླེང་ཐེངས་བརྒྱད་པའི་ནང་ཞབས་སོར་འཁོད་པའི་དམིགས་བསལ་སྐུ་མགྲོན་བཀུར་འོས་ཤེས་རིག་བཀའ་བློན་མཆོག། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་མཁས་དབང་དགེ་བཤེས་ལྷག་རྡོར། ཚན་རིག་གི་ངེས་སྟོན་པ། ཨ་ནི་གཞན་ཡང་ཕྱི་ལོགས་ནས་ཕེབས་པའི་མཁས་པ་རྣམ་པ་དང་། རབ་བྱུང་བཙུན་མའི་སྡེ་ཚན་གྱི་ནང་ནས་ཚན་རིག་གསན་བཞེས་གནང་མཁན། གཞན་ཡང་དེ་རིང་འདིའི་ཚོགས་འདུ་འདིའི་ཐོག་ལ་ཆ་ཤས་ཚང་མ་ལོག་ལ། ཐོག་མ་དེ་མཛའ་བརྩེའི་སྒོ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ངས་དབྱིན་ཇིའི་སྐད་དེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བོད་སྐད་རང་གི་ཐོག་ལ་ཞུ་ཆོག་པ་བྱེད་ཟེར་ནས་བཀའ་འཁྲོལ་ཞུ་ཡ་ཡིན། གཅིག་བྱས་ན་བོད་སྐད་མ་ཕྱིན་པ་དེ་འདྲའི་ཏན་ཏན་ཡོད་མདོག་ཁ་པོ་རེད། ཁོང་ཚོ་ལ་དགོངས་སེལ་ཞུ་ཡ་རེད། ད་རེས་བགྲོ་གླེང་གི་ཚོགས་འདུ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་མཛད་འཕྲིན་གཅིག་གི་ནང་ལ་ཆེས་མཆོག་ཏུ་རྨད་དུ་བྱུང་བ་དང་བསྔགས་པར་འོས་པ། ལྷག་པར་དུ་ཡང་འཇིག་རྟེན་སྤྱི་ཡོངས་ཀྱི་འབྱུང་འགྱུར་གྱི་བྱུང་རབས་ཀྱི་ནང་ལ་དམིགས་བསལ་གྱི་ཟུར་དུ་ཐོན་པར་ངེས་པའི་མཛད་འཕྲིན་ཅིག་ཡོད་རེད་དེ། ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་བར་གྱི་འབྲེལ་ལམ་དང་བློ་སྐྱེད་སྤེལ་རེས་གནང་ཡ་དེ་རེད། ད་དེ་སྒྲིག་འཛུགས་ངོ་བོ་ལ་ཡ་Mind Life གི་མིང་ཐོག་ནས། ལྷག་པར་དུ་དེའི་ལས་རིམ་གྱི་ནང་ལ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གིས་དམིགས་བསལ་གྱི་ཐུགས་འགན་བཞེས་ནས། བགྲོ་གླེང་ཚོགས་འདུ་རིམ་པས་ཚོགས་ཡ་དང་། གདན་ས་ཁག་གི་ནང་ལ་ཚན་རིག་གི་སློབ་གསོ་སྤེལ་ཡ་ལ་སོགས་པ་ལས་རིམ་མང་པོ་ཞིག་ད་རྒྱུན་རིང་པོ་ནས་གནང་བཞུགས་པ་རེད། དེ་སྤྱི་བཏང་དཔེ་མཛོད་ཀྱི་ཤེས་ཡོན་དང་ཉམས་ཞིབ་དང་འབྲེལ་བའི་ལེ་ཚན་མང་པོ་ཞིག་ཡོད་པའི་ནང་ནས་ཆེད་དུ་འཕགས་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་སྤྱི་བཏང་ནས་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བགྲོ་གླེང་འདི་ཚོའི་སྐབས་ལ་ཆ་ཤས་ལེན་ཐུབ་ཀྱི་ཡོད་མ་རེད་དེ། ད་རིང་འདི་འཇིག་རྟེན་གྱི་ཁམས་དང་རྣམ་པར་ཤེས་པའི་བགྲོ་གླེང་དེ་ཐོག་ལ་ཤོག་གསུང་དུས་སྐབས་ལ། དགའ་སྤྲོ་ཆེན་པོའི་ངང་ནས་བཅར་ཡག་དེ་གཙོ་བོ་ལས་རིམ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་འཕྲིན་ལས་ཀྱི་ཆ་ཤས་ཅིག་ཡིན་པ་དང་། དེ་ལ་བརྟེན་ནས་འབྱུང་འགྱུར་འཇིག་རྟེན་སྤྱིའི་གནས་ལུགས་ལ་ཡང་འགྱུར་བ་ངེས་ཅན་ཅིག་བཏང་ཐུབ་ཡག་གི་ནུས་པ་ཡོད་པའི་ལས་གཞི་ཡིན་ཙང་། དེ་ལ་ཡང་རྒྱབ་སྐྱོར་མཚོན་པ་དང་རྗེས་སུ་ཡི་རང་མཚོན་པའི་ཆེད་དུ་ཨུ་ཚུགས་བྱས་ནས་བཅར་དགོས་ཡ་དོན་དག་འདུག་སེ་ཡིན། བརྗོད་གཞིའི་ཐོག་ལ་ངས་དམིགས་བསལ་ཞུ་ཡག་དང་། ཁྱེད་རང་ཚོའི་དགོངས་པ་བཞེས་ཡག་ལ་ཕན་ཐོགས་ཡོད་པ་དེ་འདྲའི་སྐད་ཞུ་ཡག་མེད། ཡིན་ན་ཡང་སྤྱི་བཏང་ འཇིག་རྟེན་གྱི་མཐོང་ཚུལ་ཅིག་གི་ཐོག་ནས་ལས་དོན་ག་འདྲ་ཕྱིན་པ་ཡིན་ན་ཡང་། དེའི་གནས་ཚད་དེ་ཚུད་པ་བྱེད་དགོས་ཡ་ཅིག་རེད། ཨ་ནི་ལྷག་པར་དུ་ཡང་འདས་པ་དང་ད་ལྟའི་གནས་སྐབས་ཀྱི་གནས་ལུགས་ཙམ་མ་ཡིན་པའི་འབྱུང་འགྱུར་སྤྱིར་སེམས་ཅན་ཐམས་ཅད་དང་ལྷག་པར་འགྲོ་བ་མིའི་སྤྱི་ཚོགས་ལ་ཡང་ཞབས་འདེགས་དང་ཕན་ནུས་ག་འདྲས་ཅིག་ཡོང་གི་ཡོད་པ་དེ་ད་ལས་དོན་ག་འདྲས་ཕྱིན་པ་ཡིན་ནའི་དེའི་ཚད་གཞི་འཛིན་ས་གི་ཚད་ར་བ་དེ་ཐིག་ཤིང་ར་བ་དེ་དེ་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་པ་ཡིན་ཙང་ལས་གཞི་འདི་གལ་ཆེན་པོ་ཡིན་པ་དང་འབྱུང་འགྱུར་གྱི་སྤྱི་ཚོགས་ནང་ལ། ཕན་ནུས་འདྲེན་ཡག་གི་གནས་སྟངས་ཕྱིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད་ལ་ཡང་བསྐྱར་མཁྱེན་དགོས་ཀྱི་རེད་བསམ་འདུག་ང་རང་མི་ཚེའི་ཉམས་མྱོང་གི་ཐོག་ནས་ལས་གཞི་འདིའི་རྒྱབ་ལྗོངས་དང་འབྱུང་འགྱུར་གྱི་རེ་འདུན་ག་རེ་ཡོད་པ་དེའི་སྐོར་ལ་མདོར་བསྡུས་ཞུས་ན་བསམ་པ་བྱུང་། ང་ཚོ་རྒྱ་གར་ལ་སྐྱབས་བཅོལ་འབྱོར་བའི་སྐབས་ལ་ཡ། རྒྱ་གར་ཆབ་སྲིད་ཀྱི་རང་བཙན་ཐོབ་ནས་ལོ་12་མ་གཏོགས་ཕྱིན་ཡོད་མ་རེད། རྒྱལ་ཁབ་ཅིག་གི་ཆ་ནས་གཞོན་གཞོན་ཅིག་རེད། ད་སྤུ་གུ་ཆུང་ཆུང་བཟོ་འདྲ་ཅིག་རེད། མེས་པོ་དམ་པ་གྷན་དྷི་རྒྱ་གར་རང་བཙན་ཐོབ་ནས་ལོ་གཅིག་གི་རྗེས་ལ་སྐུ་ཚེ་མ་ཟིན་པ་རེད། དེ་ཡིན་ཙང་རྒྱ་གར་གྱི་འབྱུང་འགྱུར་གྱི་གནས་བབ་ག་འདྲས་ཅིག་འགྲོ་མ་འགྲོ་དེ་གསལ་པོ་རང་མེད་པའི་སྐབས་ཅིག་ལ་རེད། གྷན་དྷིའི་རྗེས་འཇུག་གི་དབུ་ཁྲིད་ཨ་ཅཱརྱ་བི་ནོ་བ་བྷ་བེ་ཙམ་མ་གཏོགས་གྷན་དྷི་དང་དགོངས་ཚུལ་མཐུན་པ་ཧ་ལམ་མེད་པའི་བཟོ་འདྲ་ཅིག་སྐབས་འཁེལ་བསྡད་ཡོད་རེད། སྤྱིར་བཏང་རྒྱ་གར་གྱི་འབྱུང་འགྱུར་གྱི་གནས་བབ་ལ་ཡ། བདག་ཉིད་ཆེན་པོ་གྷན་དྷི་དང་པཎྜི་ཏ་ཇ་ཝ་ཧར་ལཱལ་གཉིས་ཀྱི་དགོངས་ཚུལ་དེ་མ་མཐུན་པ་གསལ་པོ་ཞེ་དྲག་རེད། དེ་ཁོ་རང་གཉིས་ཀྱི་བར་ལ་ཡ་ཡིག་འགྲུལ་བྱས་པ་ཚོ་དང་དེ་རིང་སང་ཉིན་གསུང་འབུམ་གྱི་ནང་ལ་ཡོད་རེད། གྷན་དྷིའི་གསུང་འབུམ་གྱི་ནང་ལ། ལྷག་པར་དུ་གྷན་དྷིའི་རྩ་བའི་གཞུང་ར་བ་དེ་ཧིན་དུ་སྭ་རཱཇ་རེད། ཧིན་དུ་སྭ་རཱཇ་བརྩམས་པའི་རྗེས་ལ། ནེ་རུས། ད་ང་ཚོ་མ་འོངས་པའི་གནས་སྟངས་དེ་ཧིན་དུ་སྭ་རཱཇ་ནང་བཞིན་ཕྱིན་པ་ཡིན་ན། འཛམ་བུ་གླིང་གི་རྗེས་ཟིན་གྱི་མ་རེད་ཟེར་ནས་ཞུས་མྱོང་ཡོད་རེད། ནེ་རུས་དམིགས་བསལ་གྱི་མ་འོངས་པའི་མདུན་ལམ་གྱི་འཆར་སྣང་གི་ནང་ལ་རྒྱ་གར་གྱི་མི་མང་ཚང་མ་ལོ། དེང་རབས་ཀྱི་ཚན་རིག་གི་ཐོག་ལ་དོ་སྣང་དང་དོན་གཉེར་ཡོད་པ་ཅིག་དགོས་ཡ་ཅིག་ད་ཁོ་རང་གི་ནམ་རྒྱུན་གསུང་ཡག་གི་ཚིག་དེ། Scientific temperament, a scientific temperament must be evolved, create among the people. དེ་ཁོ་རང་གི་དགོངས་ཚུལ་རབ་ཏུ་འདྲ་ཅིག་རེད། ད་scientific temperament ཟེར་ཡ་བཀའ་མོལ་དེ་གནང་དུས་སྐབས་ལ་ཡ་ད་གིན་དེ་སྔོན་བཀའ་མོལ་གནང་ཅིག་གིར་ཟུར་དུ་གསུངས་སོང་། སྲོལ་རྒྱུན་དང་གནའ་བོའི་རིག་གཞུང་ལྷག་པར་དུ་ནང་དོན་རིག་པའི་གནས་སྟངས་ཀྱི་ཐོག་ལ་གནོད་སྐྱོན་འགྲོ་ཡའམ་འགལ་ཟླ་འགྲོ་ཡ་རེད་བསམ་པའི་བསམ་བློའི་ནང་མ་བདེ་བ་རེ་ཅིག་ཡོད་བསྡད་པ་ཅིག་རེད། དེའི་སྐབས་ལ་བི་ནོ་བ་བྷ་བེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟའི་དེང་རབས་ཀྱི་ཚན་རིག་གི་ཤེས་ཡོན་དེ་བར་ཆད་མེད་པ་བྱས་ནས་མུ་མཐུད་ནས་ཡར་རྒྱས་ཕྱིན་ཐུབ་པ་ཡིན་ན། ཉི་མ་གཅིག་ནང་དོན་རིག་པའི་ད་ནང་དོན་རིག་པ་ཟེར་ཞུ་དུས་སྐབས་ལ་ཨིན་ཇི་སྐད་ལ་ཡ་spirituality། ཧིན་དིའི་ད་ལྟ་ཨ་དྷྱཱ་ཏི་མིག་ཟེར་དེ། དེ་དང་མཉམ་པ་ཅིག་རྒྱ་གར་གྱི་གནའ་བོའི་བྱིན་རླབས་དང་མཉམ་པ་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་དེ་ཤུགས་ཆེན་པོ་གསུང་དགོས་པ་རེད། བྱས་ཙང་ང་ཚོས་དེང་རབས་ཀྱི་ཚན་རིག་གི་ ཤེས་ཡོན་ཡར་རྒྱས་འགྲོ་ཡག་ལ་ཡ་མཐུན་འགྱུར་སྤྲད་དགོས་རེད། གང་ཡིན་ཟེར་ན་ཉི་མ་གཅིག་གི་ཚན་རིག་གི་ཤེས་ཡོན་དེ་ཡར་རྒྱས་ཀྱི་མཐར་ཐུག་པ་ཅིག་ལ་སླེབས་པ་ཡིན་ན། དེ་ནི་ནང་དོན་རིག་པའི་གནས་ལུགས་དང་མཉམ་པ་བྱས་ནས་འགྲོ་གི་རེད། ད་དེ་གསུང་མཁན་བི་ནོ་བ་བྷ་བེ་རྐྱང་རྐྱང་མ་རེད། ཐེ་བ་སོ་བི་ཀལ་གྱི་དབུ་ཁྲིད་ཚོའི་ནང་ལོགས་ལ་དེ་འདྲའི་གསུང་མཁན་ཁ་ཤས་བྱུང་བ་རེད། བི་ལ་བ་སི་ཀེ་ཁོ་རང་གིས་གསུངས་ཡོད་མེད་མི་ཤེས་ཏེ། ཨ་ནི་བེ་སེན་གྱི་དགོངས་པ་ལ་ཡ། ཚན་རིག་གལ་ཆེན་པོ་ཡིན་པ་དང་། ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས། ཨ་ནི་ཉི་མ་གཅིག་ནང་དོན་རིག་པ་དང་མཉམ་པ་ཅིག་ཡོང་གི་རེད་དགོངས་པའི་དགོངས་པ་དེ་ཁོང་ཚོ་ལ་ཡོད་པ་ཅིག་རེད། དེ་དུས་ངས་བི་ནོ་བ་གི་དགོངས་ཚུལ་དེ་འགྲུབ་ཡ་ཁག་པོ་རེད་ཟེར་བྱས་ནས་བི་ནོ་བ་ལ་ཡ། ཁོང་གི་རྗེས་འཇུག་དེ་ཚོ་དང་མཉམ་དུ་ལ་ཡ་དེ་འདྲ་མང་པོ་བཤད་མྱོང་། དེ་ཁོ་རང་གིས་ད་ཞེ་ས་མ་ཞུས་ན་རྨི་ལམ་གྱི་བཟོ་འདྲ་ཕན་ཊ་སི་གི་བཟོ་འདྲ་ཅིག་རེད་མ་གཏོགས་དེ་དངོས་དོན་གྱི་ཐོག་ལ་ཡོང་ཡ་ཁག་པོ་རེད། གང་ཡིན་ཟེར་ན། ཚན་རིག་གི་ཡར་རྒྱས་བར་ཆད་མེད་པ་བྱས་ནས་འགྲོ་ཡག་ལ་ཡ། དེ་གི་པོ་ཊེན་ཤལ་ཅིག་དེ་གི་ད་ཅིག་གི་གོ་སྐབས་ཅིག་ཡོད་དགོས་རེད་བ། ནང་དོན་རིག་པའི་དངོས་པོའི་གནས་ལུགས་བཙལ་སྟངས་དང་། དེང་རབས་ཀྱི་ཚན་རིག་པའི་དངོས་པོའི་གནས་ལུགས་བཙལ་སྟངས་གཉིས་ལ་ཡ། གཞི་རིམ་གྱི་མི་འདྲ་བ་ཅིག་ཡོད་རེད། གཞི་རིམ་གྱི་མི་འདྲ་བ་དེ་ལ་མཉམ་དུ་སླེབས་ཐུབ་ཡག་གི་common ground རྙེད་ཁག་པོ་ཞེ་དྲག་རེད། དེ་ག་རེ་རེད་ཟེར་ན་གཞི་རིམ་གྱི་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ནང་དོན་རིག་པའི་ག་རེ་བསྡུས་ཡིན་ན་ཡང་ཡུལ་ཅན་ཤེས་པ་དེ་ཡར་རྒྱས་བཏང་ནས། དེ་ཡིས་ཁོ་རང་གི་པོ་ཊེན་ཤལ་ག་ཚོད་ཡོད་པ་བྱས་ཏེ་གང་ག་ལས་ཀ་བྱེད་ཡག་གི་བར་དུ་འགྲོ་ཡག་གི་ཐབས་ཤེས་བྱས་ནས་དེ་བྱེད་ཀྱི་ཡོད་རེད། བྱས་ཙང་ཡུལ་ཅན་ཤེས་པ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཕྱི་དངོས་པོའི་འཕྲུལ་ཆས་རེད་པ་དེ་འདྲས་ལ་བརྟེན་མ་དགོས་པ། ཕྲ་བའི་གཟུགས་ཡིན་ན་ཡང་མིག་ཤེས་ཕལ་པས་མཐོང་ཐུབ་ཡ། ཕྲ་བའི་སྒྲ་ཡིན་ན་ཡང་རྣ་ཤེས་ཕལ་པས་ཉན་ཐུབ་ཡ། དེ་བྱས་དེ་མིག་ཤེས་དང་རྣ་ཤེས་ཀྱི་ནུས་པ་ཡར་རྒྱས་བཏང་ནས་འགྲོ་བ་རེད་མ་གཏོགས་དེ་ཆེ་ཤེལ་དང་ཅིག་རྫས་སྦྱོར་ལ་སོགས་པ་དེ་འདྲ་ལ་བརྟེན་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་གྷན་དྷི་གིས་དེང་རབས་ཀྱི་སྐྱོན་ཆེ་ཤོས་ག་རེ་གསུང་གི་ཡོད་རེད་ཟེར་ན། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་གི་རིམ་པ་དེ་ཡོངས་སུ་རྫོགས་པ་དེ་ཕྱི་དངོས་པོའི་ཡར་རྒྱས་དང་ལུས་ཀྱི་ཡར་རྒྱས་མ་གཏོགས་ནང་བསམ་བློའི་ཡར་རྒྱས་ཀྱི་ཐོག་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། བྱས་ཙང་བསམ་བློ་དེ་མཐའ་མེད་དུ་འཕེལ་བའི་རིགས་ཅན་ཡིན་པ་དེ་ཚན་རིག་པས་ཤེས་ཀྱི་ཁོ་རང་ཡོད་མ་རེད་པ། སྤྱིར་བཏང་འཇིག་རྟེན་འདིའི་ནང་ལ་དངོས་པོ་མང་པོ་ཅིག་ཡོད་རེད་དེ་མཐའ་མེད་དུ་འཕེལ་བའི་ནུས་པ་ཡོད་པ་དེ་ཤེས་པ་རྐྱང་པ་རེད། ཤེས་པ་ལས་གཞན་པའི་དངོས་པོ་ག་འདྲས་ཕྱིན་པ་ཡིན་ན་ཡང་། ཇི་ཙམ་ཡར་རྒྱས་ཕྱིན་པ་ཡིན་ན་ཡང་ཁོ་ཚད་ཅིག་ནང་བསྡད་ཀྱི་རེད་མ་གཏོགས་ཚད་དེ་ལས་བརྒལ་ནས་འགྲོ་ཡ་ཡོད་མ་རེད་པ། བྱས་ཙང་མཐའ་མེད་དུ་འཕེལ་བའི་རིགས་ཅན་གྱི་ཤེས་པ་ལ་ཡ་དོ་སྣང་མ་སྤྲད་པའི་ཐོག་ནས། ཚད་གཞི་ཡོད་མཁན་གྱི་ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་འབད་རྩོལ་བྱས་ནས་བསྡད་པ་ཡིན་ན་ཁོ་ཚོ་ག་འདྲས་བྱས་ནས་ནང་དོན་རིག་པ་དང་མཉམ་པར་སླེབས་ཐུབ་ཀྱི་རེད་ཟེར་བྱས་ནས། དེ་ངས་ད་རྒྱུ་མཚན་རབ་དེ་བཀོད་དགོས་པ་རེད། ད་ང་70དོན་གྲངས་ལ་ཡ་གློ་བུར་ཅིག་ལ་ཝཱ་ར་ཎ་སི་སླེབས་པ་ཡིན་ཙང་། 70འགོ་དེ་བ་ཝཱ་ར་ཎ་སི་སླེབས་པ་ཡིན་ཙང་། སྐབས་དེ་དུས་ཀྱི་རྒྱ་གར་གྱི་ད་ལྟའི་The best minds of India ཟེར་ལབ་ན་འགྲིག་རེད། མང་པོ་ཞེ་པོ་ཅིག་ད་འབྲེལ་བ་བྱུང་བ་རེད། རྒྱ་གར་གྱི་ཤེས་ཡོན་གྱི་སྤྱི་ཚོགས་ཀྱི་ནང་ལ་ད་དེ་རིང་སང་ཉིན་དཀོན་པོ་རེད། སྐབས་དེ་དུས་པའི་འཇིག་རྟེན་ཁྱོན་ལ་སྙན་གྲགས་ཡོད་པའི་academician ད་ག་ནང་བཞིན་spiritual སྒྲུབ་པ་ཉམས་ལེན་གནང་མཁན་དེ་འདྲ་མང་པོ་ཞིག་ད་འབྲེལ་བ་བྱུང་བ་རེད། དེ་ཚོར་བལྟས་པའི་སྐབས་ལ་ཡ་ཚང་མ་ལོག་གིས་ནང་དོན་རིག་པའི་མི་དེ་ཚོས་གྲོགས་བྱས་པ་ཡིན་ན། དེང་རབས་ཀྱི་ཚན་རིག་དེ་འགོག་ཏུ་མེད་པ་ཞིག་ནི་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་བྱས་ནས་གསུང་མཁན་དེ་མང་པོ་ཞིག་གྲགས་འདུག་ ཁ་ཤས་ཀྱིས་དེ་ག་རེ་ཟེར་དགོས་རེད། རང་གི་ཉམས་མྱོང་གི་ཐོག་ནས་ཚོད་ལྟ་གནང་ནས་ཨེགས་པེ་རི་མེན་ཊི་བྱས་ནས་དགོངས་པ་ལོན་པ་དེ་འདྲའི་རེ་གཉིས་ཙམ་མཇལ་ཡག་འདུག་དེ་འདྲ་ཡིན་ཙང་ནི་རྗེས་མ་རིམ་པས་ངའི་བསམ་བློ་དེ་འགྱུར་བ་ཕྱིན་པ་རེད། ཏན་ཏན་དེ་འདྲ་ཅིག་ཡོང་ཡ་ཡོད་པ་དེ་ཡིན་སྲིད་པ་རེད་བསམ་པ་བྱུང་། བི་ནོ་བ་བྷ་ཝེ་གིས་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཡ། ད་ང་ཚོ་རྒན་འཁོགས་རེད། ང་ཚོས་མ་འགྲུབ་པའི་ལས་དོན་བྱས་དེ་ད་ཁྱེད་རང་གིས་གནང་དགོས་རེད་ཟེར་ནས་དེ་གསུངས་མྱོང་ཡོད་རེད། དེ་བས་མཇལ་ས་དེ་རཱཇ་གིར་ལ་ཡིན་པ་ཡོད། རྒྱལ་པོའི་སྐབས་ལ། བི་ནོ་བ་བྷ་ཝེའི་སྒོམ་ཚུལ་ནང་ལོགས་ལ་ཡ། ཨེ་ཤེ་ཡ་ཡོངས་རྫོགས་གཅིག་གི་སྤྱི་མཐུན་རབས་གཅིག་ནང་ལ་ABC་གསུང་གི་རེད། ཨབ་གྷ་ནི་སི་ཐན། འབར་མ། ཝལ་མ་བྱས་པས་ན་སི་ལོན། དེ་དུས་སི་ལོན་ཟེར་ལབ་པ། ཤྲི་ལང་ཀ་ལ་སི་ལོན་ཟེར་ལབ་པ་རེད། ABC། བྱས་ཙང་ད་དེ་འདྲའི་གི་དགོངས་ཚུལ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ཞལ་དུ་བསྒྲགས་ནས་ད་དེ་སྒང་ལ་ཊི་ཡིག་སྦྱར་ན་ཡག་པོ་ཡོད་རེད། ད་ང་ད་རྒན་འཁོགས་རེད། ད་ཁྱེད་རང་ཚོ་གནང་རོགས་གནང་ཟེར། རྒྱལ་བ་རིན་པོ་ཆེ་རང་གིས་གནང་རོགས་གནང་ཟེར་ནས་དེ་འདྲ་ཞུས་པའི་བྱུང་རབས་ཡོད་རེད། བྱས་ཙང་དེ་དངོས་སུ་ད་ལག་ལེན་ལ་བསྟར་གནང་ཡ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བསྟར་གནང་བ་རེད། བི་ནོ་བའི་དགོངས་གཞི་དེ། བི་ནོ་བ་དང་གྷན་དྷི་གཉིས་ཆར་དགོངས་གཞི་དེ་ག་རེ་རེད་ཟེར་ན། དེང་རབས་ཀྱི་ཤེས་ཡོན་སྤྱི་དང་ལྷག་པར་ཚན་རིག་གི་ཤེས་ཡོན་དེ་ཁོ་རང་བཞིན་གྱིས་ཁོ་རང་གི་ནུས་པ་ག་ཚོད་ཡོད་པ་དེ་ནི་ཡར་རྒྱས་འགྲོ་གི་རེད། སུ་གང་བཀག་ཐུབ་ཀྱི་མ་རེད། ད་དེ་ཡར་རྒྱས་ཕྱིན་པའི་སྐབས་ལ་ཡ་དེ་དང་མཉམ་དུ་མ་ཕྱིན་པ་ཡིན་ན། གནའ་དུས་ཀྱི་བྱིན་རླབས་དེ་ཚོས་དེང་དུས་ཀྱི་མིའི་སྤྱི་འགྲོས་མངོན་འདོད་ཡོངས་སུ་རྫོགས་པ་བསྐང་མི་ཐུབ་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཡ་ཁོ་རང་ཚོའི་བསམ་བློ་ནང་ཞེད་སྣང་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། དེ་རིང་སང་ཉིན་ཡར་རྒྱས་ཟེར་ཡ་དེ་དངོས་པོའི་ཡར་རྒྱས་ལ་ལྟ་ཡ་ཅིག་མ་གཏོགས་སེམས་ཀྱི་ཡར་རྒྱས་ལ་ལྟ་མཁན་སུ་གང་མེད་པ་རེད། ལྷག་པར་དུ་རྒྱལ་ཁབ་ཅིག་དང་སྤྱི་ཚོགས་ཅིག་མི་རིགས་ཅིག་གི་ཡར་རྒྱས་དེ་འཇིག་རྟེན་ཁྱོན་ཡོངས་ཀྱི་མི་རིགས་ཡོངས་རྫོགས་དང་མཉམ་ཐོག་ལ་ཆ་མཉམ་བྱས་ནས་འགྲོ་དགོས་ཡོད་ན། ནང་དོན་རིག་པ་རྐྱང་རྐྱང་གིས་འདང་གི་མི་འདུག་བསམ་པའི་ཚོར་བ་དེ་དང་། དེང་རབས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པ་ཡིན་ན། ནང་དོན་རིག་པ་ལ་གནོད་སྐྱོན་ཡོང་གི་རེད་བསམ་པའི་ཞེད་སྣང་གཉིས་ཆ་ལོག་གི་བར་ལ་ཡ། བསམ་བློའི་ནང་ལ་མངོན་པར་གསལ་བ་དང་མངོན་པར་མི་གསལ་བ་སྣ་ཚོགས་ཅིག་གི་ཐོག་ནས་དེའི་འགལ་ཟླ་ཅིག་ཡོད་རེད། ད་བསམ་བློའི་ནང་ལ་འགལ་ཟླའི་ས་བོན་ཅིག་ཡོད་ཕྱིན་ཆད་ལ་ཡ། དེ་འདྲའི་གི་འགལ་ཟླ་དེ་ཉི་མ་གཅིག་མངོན་གསལ་དོད་པོ་ཆགས་ཀྱི་རེད། དེའི་དབང་གིས་མིའི་སྤྱི་ཚོགས་ཞི་བདེ་ལྷིང་གནས་མ་ཐུབ་ཡ་དེ་བསམ་བློའི་ནང་གི་འགལ་ཟླ་དང་འགལ་ཟླ་དེ་ལ་བརྟེན་པའི་འཐབ་རྩོད་དེའི་དབང་ག་དུས་ཡིན་ནའི་ཡོང་གི་ཡོད་པ་དེ་མངོན་སུམ་དུ་མཐོང་བསྡད་ཡ་ཅིག་རེད་བ། དེ་ནས་སྐབས་དེ་དུས་དུས་རབས་20་པའི་ནང་ལ་ཐེ་ཨོ་སོ་ཕི་ཀལ་སོ་སའི་ཊི་གི་འབད་རྩོལ་ལ་བརྟེན་ནས་བྱུང་བ་དེ་ཇི་ཌུ་ཀྲིཤ་ན་མུར་ཏི་ཡིས་ད་དེ་རིང་སང་ཉིན་གྱི་གྲུབ་མཐའ་སྨྲ་བའི་ནང་ནས་ཟུང་དུ་མཐུན་པ་ཅིག་རེད། ད་ཁོང་གི་དགོངས་ཚུལ་ལ་ཡང་དེང་རབས་ཀྱི་ཚན་རིག་ལ་སྣང་མེད་བྱས་ནས་འགྲོ་ཡག་དེ་གོ་སྐབས་མེད་པ་ཅིག་ད་གསལ་པོ་བྱས་བཞག་ཟེར་གྱི་ཡོད་རེད། བྱས་ཙང་ཇི་ཌུ་ཀྲིཤ་ན་མུར་ཏི་ཡིས་ཚན་རིག་པ་ཚོ་མཉམ་དུ་ལ་ཡ་ཞེ་པོ་ཅིག་བགྲོ་གླེང་གནང་གི་རེད། ང་ལ་ཡང་ཚན་རིག་པ་མཉམ་དུ་སྦྱར་ཡག་དེ་དང་པོ་ཁོང་གིས་སྦྱར་གནང་རེད། ཌེ་བིད་བོམ། ཀྲིཤ་ན་མུར་ཏི་དང་བགྲོ་གླེང་གནང་སྐབས་ལ་ག་དུས་ཡིན་ནའི་ལོ་ལྟར་རེ་ཤེས་རབ་རེད། ཅེ་ན་ཡིན་ལ་ཕེབས་ཀྱི་རེད། དེ་དུས་ཞོགས་ཀས་ཀྲིཤ་ན་མུར་ཏི་མཉམ་དུ་བྱས། དགོང་དག་ཐེ་ཨོ་སོ་ཕི་ཀལ་སོ་སའི་ཊི་ནང་ལ་ཡ། སྐབས་རེ་མི་ཁ་ཤས་སྐབས་རེ་ང་གཉིས་གཅིག་པོ་བཤད་རྒྱུ་རེད། ད་ངས་ག་དུས་ཡིན་ནའི་ཚན་རིག་ཚད་མ་མ་ཡིན་པ། ཚན་རིག་དེ་ཤེས་པ་ཚད་མ་མ་ཡིན་པ། ཚན་རིག་གི་ཤེས་ཡོན་དེ་ཚད་མ་མ་ཡིན་པ། ག་ གང་ཡིན་ཟེར་ན། བློ་ཕལ་པས་དཔྱད་པ་བྱས་པའི་གྲུབ་འབྲས་ཅིག་མ་གཏོགས། ནང་གི་བསམ་ཚུལ་ཡར་རྒྱས་ཕྱིན་པའི་བསམ་བློའི་ནུས་པ་ཡར་རྒྱས་ཕྱིན་པའི་བསམ་ཚུལ་ཅིག་མེད་པ་ཡིན་ཙང་དེ་ཚད་མ་ཡོང་ཡ་ཡོད་མ་རེད་ཟེར་ནས་དེ་བཤད་བསྡད་ཡོད་རེད། དེ་ནས་ལོ་གཉིས་ཅིག་རྗེས་ལ་ཡང་ཚན་རིག་པ་གཞན་དག་ཅིག་ཡོད། ད་ཁོང་མཚན་དེ་མིན་ཡོད། ཀལ་པ་ར་ཡིན་པ་ཡོད། The Tao of Physics། ཁོ་རང་ཏའོ་ལ་ཏོག་ཙམ་མཁྱེན་མཁན་རེད་ཅིག་རེད། Tao of Physics བྲིས་གནང་བ་ཅིག་རེད། ཁོང་ལ་ཀེབ་ར་རེད་བ། Tao of Physics དེ་བྲིས་ཚར་ཚར་བ་ཅིག་རེད། དེབ་ཅིག་ང་སྤྲད་སོང་། ངས་ཀློག་ཡ་ནི་མ་བྱུང་། ངས་ནམ་རྒྱུན་ནས་མི་མང་པོས་དེབ་སྤྲད་ཀྱི་བར་དུ་ཀློག་དགོས་པ་མ་རེད། དེ་དེའི་རྗེས་ལ་ཡང་ཁོ་རང་གིས་དེབ་གཞན་པ་ཅིག་བྲིས་པ་རེད། The Turning Point། དེ་གཉིས་ཆ་ལ་ཁོ་རང་ས་ཡི་ཆ་ནས་ང་ལ་ཡོད། ཁོ་རང་གིས་ད་ངེས་པར་དུ་དེང་རབས་ཀྱི་ཚན་རིག་གི་ནང་དོན་རིག་པའི་རྗེས་ཟིན་པ་ཅིག་གི་ཡོང་ཡག་གི་གོ་སྐབས་ཡོད་རེད། བྱས་ནས་ཤུགས་ཆེན་པོ་བསམ་ཚུལ་དང་བཅས་ཏེ་གསུང་གི་འདུག་ཡིན་ནའི་ཁོ་རང་ད་ཌེ་བིད་བྷོམ་འདི་རྗེས་མ་རྒྱལ་བ་རིན་པོ་ཆེ་མཇལ་བ་རེད། ཁོ་རང་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་མཇལ་བ་དང་མན་ལའིབ་ནང་ལ་ཡོད་པ་ཅིག་དྲན་གྱི་མི་འདུག་ད་དེ་ནང་བཞིན་རྒྱ་གར་གྱི་ཚན་རིག་པ་མང་པོ་རེད། ད་རྒྱ་གར་གྱི་ཚན་རིག་པ་མང་ཆེ་བ་དེ་ཚན་རིག་པའི་སྤྱི་ཚོགས་ནང་འགྲོ་དུས་སྐབས་ལ། ཆོས་ལ་ཡིད་ཆེས་མེད་མདོག་མདོག་བྱས། རྒྱ་གར་སྤྱི་ཚོགས་ནང་སླེབས་དུས་སྐབས་ལ་ལྷ་ཁང་ལ་ཕྱིན། ཆོས་བྱེད་བྱེད་མཁན་དེ་འདྲ་ད་མང་པོ་ཡོད་རེད། བྱས་ཙང་ཁོ་ཚོས་ངས་དེ་ལབ་ཀྱི་ཡོད། ཚན་རིག་ཚད་མ་མ་ཡིན་པ་དེ་ཁྱེད་རང་ཚོའི་ཀུན་སྤྱོད་ཀྱི་ཐོག་ནས་ཤེས་ཀྱི་འདུག་བ། ཕ་གི་ཚན་རིག་པ་མཉམ་དུ་སླེབས་དུས་སྐབས་ལ་ཡ་གཞན་དག་ཅིག་བཤད་ཡ་བྱེད་དེ། ད་དུང་དེ་ལས་གཞན་པའི་སྒྲུང་སྙན་པོ་གཞན་པ་ཅིག་ཡོད་རེད། ཨ་རིའི་ཚན་རིག་པ་གྲགས་ཅན་ཅིག་གིས། 72 73 དེ་འདྲ་ཅིག་སྔ་མོ་སྔ་མོ་ནས་རེད། སྐྱབས་མགོན་རིན་པོ་ཆེ་ཨ་རི་ཕེབས་པའི་སྐབས་ཅིག་ལ་ཁོ་རང་གི་ལེ་བོ་ར་ཊོ་རི་ནང་ལ་གདན་འདྲེན་ཞུས་བྱས་གནས་ཚུལ་མང་པོ་ངོ་སྤྲོད་ཞུས་ཤག་ཁོང་གིས་ཞལ་ཤོག་དང་སྦྲགས་ནས་རྒྱལ་བ་རིན་པོ་ཆེ་ལ་ཡ། གལ་སྲིད་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་ལྡོག་ཏུ་མེད་པ་གསལ་པོ་ཞེ་པོ་ཅིག་རག་པ་ཡིན་ན། ཁྱེད་རང་ཚོས་ག་རེ་གནང་གི་རེད། དེ་རྒྱལ་བ་རིན་པོ་ཆེས་ལམ་སང་དེ་འདྲ་རག་པ་ཡིན་ན་ང་ཚོས་ཁས་ལེན་གི་རེད་མ་གཏོགས་དེ་མངོན་སུམ་ལ་སྙོན་གི་མ་རེད་པ། རྒྱུ་མཚན་ཡོད་ན་ག་དུས་ཡིན་ནའི་ད་ག་རང་ཁས་ལེན་ཡ་རེད། རྒྱལ་བ་རིན་པོ་ཆེས་ཕར་བཀའ་འདྲི་གནང་ནས། གལ་སྲིད་ཆོས་ཀྱི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པའི་དན་རྟགས་དེ་གསལ་པོ་ཅིག་པུ་རུབ་ཆ་ཚང་ཅིག་རག་པ་ཡིན་ན་ཁྱེད་ཚོ་ལམ་སང་ཁས་ལེན་གྱི་རེད་ཟེར་བ། ཁོ་ལན་རྒྱག་ཡ་ལ་སྐར་མ་བཞི་ལྔ་འགོར་སོང་། འགོར་འདུག་བ། བྱས་ཙང་དེ་ཐེ་ཚོམ་ཡོད་རེད། ཚན་རིག་པའི་ནང་ལ་ནང་དོན་རིག་པ་ལ་དད་པ་ཡོད་མཁན་དེ་བྱས་དེ་མེད་མདོག་མདོག་བྱས་ནས་བསྡད་དགོས་ཡ་སྐབས་མང་པོ་ཡོང་གི་འདུག་ག་བྱས་ཙང་ངས་ཚིག་ཅིག་ལབ་དགོས་པ་རེད། ཆོས་ཀྱིས་རྨོངས་དད་སྤེལ་ཡོད་རེད་ཟེར་ཡ་དེ། སྐྱག་རྫུན་མ་རེད་ཟེར། བདེན་པ་རེད། ཆོས་རང་གིས་རྨོངས་དད་དེ་སྤེལ་གྱི་ཡོད་མ་རེད་དེ། ཆོས་ཡག་པོ་མ་ཤེས་པ་ལ་བརྟེན་ནས་ཨ་ནི་ཆོས་ཀྱིས་རྨོངས་དད་སྤེལ་ཡོད་རེད། དེ་དང་ཆབས་ཅིག་ཏུ་ཚན་རིག་གིས་རྨོངས་དད་སྤེལ་ཡོད་རེད། ཚན་རིག་གིས་རྨོངས་དད་སྤེལ་ཡོད་མ་རེད་ཟེར་ཡ་དེ་བདེན་པ་མ་རེད། ཆོས་དང་ཚན་རིག་གཉིས་ཆ་ལོག་གིས་སྤྱི་ཚོགས་ཀྱི་ནང་ལ་ཞེ་དྲག་མ་ཤེས་མཁན་བྱས་ལ། རྨོངས་དད་སྤེལ་གྱི་ཡོད་རེད། རྨོངས་དད་ཟེར་ཡ་དེ་ག་པར་ལབ་དགོས་རེད་ཟེར་ན། མ་ཤེས་པ་བྱས་ནས་ཆ་བཞག་པ་དེ་ལ་རྨོངས་དད་ཟེར་གྱི་ཡོད་རེད། ད་ལྟ་ང་ཚོས་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོས་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས་ལ་ཡ་མང་པོ་ཞེ་པོ་ཅིག་དེབ་ནང་ལ་འདུག་སེ་བྲིས་ཤག་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་ཟེར་ནས་ཆ་བཞག་ནས་ཕྱིན་པ་མ་གཏོགས། དེ་ཁོ་རང་གིས་ཤེས་ཀྱི་ཡོད་མ་རེད་པ། དེ་ལས་ངས་སྒྲུང་ཅིག་ཞུས་ཡིན་ན། རྒྱ་གར་གྱི་མི་གི་མ་དྷྱ་པྲ་དེཤ་གི་རྒྱལ་ས་ནང་ལ་ཡ་Museum of Man ཟེར་ཡ་ཅིག་ཡོད་རེད། དེ་ང་ཝཱ་ར་ཎ་སི་ཡོད་དུས་སྐབས་ལ་གཞི་ནས་གསར་པ་བརྒྱབ་དུས་དུས་ཀལ་ཅར་ཌི་པཱར་མེན་ནང་ལ་ཡ་ཀ་མི་ཊི་དེ་ནང་ལ་ཡོད། དེ་རྗེས་མ་ཆ་ཚང་བརྒྱབ་ཚར་དུས་སྐབས་ལ་ང་མི་ཞིག་སླེབས་སོང་། དེའི་ཁུ་རེ་ཊར་དེས་འགྲེལ་བཤད་བརྒྱབ་བྱས་སྒོ་ནས་ཡར་འཛུལ་འགྲོ་ས་དེ་ནང་ལ་ཡ་མི་གི་ཡར་རྒྱས་ག་འདྲ་ཕྱིན་པ་རེད། དང་པོ་རྐང་པ་བཞི་ཆ་ས་ལ་རྐང་ལག་བཞི་ཀ་ས་ལ་བཙུགས། དེ་ནས་ག་ལེ་ཕྱིན་ནས་ཡར་ལངས། དེ་ནས་མགྲོན་པོ་བྱས། དེ་ནས་སྤུ་མེད་པ་ཆགས། འདུག་སེ་པར་དེ་བྱས་ཏེ་ཌར་བིན་ཐོ་རི་གི་པར་བྱས་ཏེ་བྲིས་བཞག་འདུག་ཁོ་རང་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་འདུག་ངས་གཟབ་གཟབ་བྱས་ཉན་ག་བྱས་པ་ཡིན། དེ་འགྲེལ་བཤད་གང་ག་ བརྒྱབ་ནས་མཐའ་མ་དེ་སླེབས་དུས་སྐབས་ལ་ངས་ཁོ་རང་བཀའ་ཞུས་ནས་དེ་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཆ་བཞག་ནས་གསུངས་པ་རེད་ཟེར་ནས་དྲིས་པ་ཡིན། ངས་ཤེས་ཀྱི་ཡོད་ཟེར། ག་འདྲ་བྱས་ནས་མཁྱེན་གྱི་ཡོད་ཟེར། དེ་འདྲ་པིན་གྱི་གང་ག་ལོ་འཛུགས་བྱས་ནས་གསལ་པོ་ཞིབ་པོ་བྱས་ནས་རང་གིས་ཨེག་སི་པེ་རི་མེན་ཊི་བྱས་ནས་དེ་བྱས་པ་ཟེར། འདྲ་པིན་གྱིས་གནང་བ་མ་གཏོགས་ཁྱེད་རང་གིས་ཨེག་སི་པེ་རི་མེན་ཊི་གནང་ཡོད་མ་རེད་པ་ཟེར། ངས་དེ་བྱས་ཡོད་བྱས་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། བྱས་ཚར་བ་རེད་པ་ཟེར། ད་བྱས་ཚར་བ་རེད་པ་ཟེར་ག་མི་གཞན་པ་ཅིག་ལ་ཆ་བཞག་ནས་འགྲོ་ཡ་རེད་པ། བྱས་ཙང་ངས་དེ་ནས་བརྒྱ་ཆ་དེ་བསྒྲགས་ནས། ང་ཚོའི་རྡ་རམ་ས་ལ་ལ་སྤྲེའུ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་ག་རེ་ཉེས་པ་བསགས་པ་རེད། ཁོ་ཚོའི་མི་རབས་སྔོན་མ་དེ་བྱས་དེ་མི་ཆགས་ཚར་བ་རེད། ཁོ་ཚོ་ད་ལྟ་ཡང་མི་ཆགས་མ་ཐུབ་པ་དེ་ཁོ་ཚོ་ག་རེ་དེ་ནང་ལ་ཡ་སྐྱོན་ག་རེ་ལྷག་ཡོད་རེད། དེ་འདྲ་པིན་གྱིས་གསུངས་ཡོད་རེད་པས། བཀའ་འདྲི་ཞུ་བའི་སྐབས་ལ་ཡ། དེ་བརྟག་དཔྱད་བྱས་ཡོད་མ་རེད། དེ་གང་རི་སར་ཆི་བྱས་ཡོད་མ་རེད་གསུངས་འདུག་བྱས་ཙང་ནི་ཁྱེད་རང་གིས་ཆ་ཚང་མཁྱེན་མི་འདུག་བ། ཆ་བཞག་ནས་འདྲ་པིན་ནི་ཆ་བཞག་ནས་ཕེབས་པ་རེད་བ། བྱས་ཙང་གང་ཆ་བཞག་ནས་ཕྱིན་པ་དེ་བྱས་ཏེ་རྨོངས་དད་ཀྱི་གྲངས་ལ་འགྲོ་ཡ་རེད། བྱས་ཙང་སངས་རྒྱས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། གུས་ཕྱིར་མིན། སངས་རྒྱས་ཀྱིས་གསུངས་པ་དེ་ཡང་ཁྱེད་རང་གིས་མ་ཤེས་ཀྱི་བར་དུ་ཆ་མ་བཞག་ཨ་ཟེར་ནས་གསུངས་པ་དེ། ཕལ་ཆེར་དེ་འདྲའི་གསུང་མཁན་སྟོན་པའི་ནང་ནས་ཐོག་མ་ཡིན་གྱི་རེད། གཅིག་བྱས་ན་ཐ་མ་ཡིན་གྱི་རེད། སངས་རྒྱས་ཀྱིས་ག་དུས་ཡིན་ནའི་རང་གི་བསམ་བློ་ཡར་རྒྱས་བཏང་ནས་བསམ་བློའི་སྒང་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཡོད་པ་བཅས་དེ་ད་དངོས་པོའི་གནས་ལུགས་ལ་ཡ་མཐོང་ཡག་ལ་གེགས་བྱེད་ཀྱི་ཡོད་པ་ཡིན་ཙང་། དངོས་པོའི་གནས་ལུགས་མཐོང་ཡག་ལ་གེགས་བྱེད་པ་དེ་བསམ་བློའི་སྒྲིབ་པ་སྦྱངས་པ་མ་གཏོགས། ཆེ་ཤེལ་བཟོས་ན་ཡག་གི་འདུག་གས་ཅིག་ཅིག་འཕྲུལ་ཆས་དེ་འདྲས་ཀྱི་ཐོག་ནས་བལྟས་ན་ཡག་གི་འདུག་གས་ད་དེ་འདྲས་བྱས་ནས་མ་གསུངས་པ་དེ་གང་ཡིན་ཟེར་ན། ནང་གི་ཤེས་པ་ལ་ཡར་རྒྱས་འགྲོ་ཡག་གི་པོ་ཊེན་ཤལ་ཡོད་རེད། ཤེས་པའི་ཐོག་ལ་ཡོད་པའི་སྒྲིབ་པ་དེ་བྱས་ཏེ་གློ་བུར་བ་རེད། རང་བཞིན་དུ་མ་ཞུགས་པ་རེད། ད་དེ་བྱས་ཏེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད་བ། དེ་ཚོ་ཤེས་པ་ཡིན་ན་ཨ་ནི་ང་ཚོའི་འགྲོ་སྟངས་དེ། མིག་གི་ཐོག་ལ་ཡར་རྒྱས་བཏང་པ་མ་གཏོགས། ཁ་དོག་གི་ཐོག་ལ་ཡར་རྒྱས་བཏང་ཡག་གི་འབད་རྩོལ་དེ་མ་བྱས་པའམ། ཡང་ན་བྱས་པ་ཡིན་ན་མཉམ་དུ་ལ་བྱེད་དགོས་ཡ་དེ་ནང་དོན་རིག་པའི་ད་ལྟ་ཕྱོགས་ཐུན་མོང་མ་ཡིན་པ་ཅིག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ངེས་པར་དུ། དེ་རིང་སང་ཉིན་ཚན་རིག་པ་ཚོས་སེམས་ཀྱི་རྣམ་གཞག་ལ་ཞིབ་འཇུག་བྱེད་ཡ་དང་། རིག་པ་རྒྱུན་མ་ཆད་པར་འགྲོ་གི་ཡོད་དང་མེད་འདི་ཡ་ཞིབ་འཇུག་བྱེད་ཡ། ཐོབ་ཐང་གི་ཐོག་ལ་ཞིབ་འཇུག་བྱེད་ཡ་ལ་སོགས་པ། དེ་ཚོ་གི་རིམ་པས་རིམ་པས་བྱས་ནས། ལྷག་པར་དུ་ཞི་གནས་སྒོམ་མཁན་དང་ལྷག་མཐོང་སྒོམ་མཁན་དེ་ཚོ་ལ་ཡང་ཁོང་ཚོས་བརྟག་དཔྱད་བྱས་པ་དེ་འདྲ་ཡོང་གི་འདུག་ཨ། ཞི་གནས་ལྷག་མཐོང་མིན་པ་ཡིན་ནའི་སྤྱིར་བཏང་ནས་འཇིག་རྟེན་གྱི་ནང་ལ་སྒོམ་སྲིད་ཡག་གི་རིགས་མང་པོ་ཡོད་རེད། དེ་ཚོ་ལ་ཞིབ་འཇུག་བྱས་པ་དེས་མ་འོངས་པ་ལ་ཡ། གསལ་རིག་གི་སེམས་དེ། རང་བཞིན་ལ་དྲི་མ་མ་ཞུགས་པ་དང་། གསལ་རིག་གི་སེམས་དེའི་ཐོག་ལ་མཐའ་མེད་དུ་འཕེལ་བའི་ཨན་ལི་མི་ཊེཌ། མཐའ་མེད་དུ་འཕེལ་བའི་ནུས་པ་ཡོད་པ། དེ་གཉིས་དེ་ར་འཕྲོད་པ་ཡིན་ན། དེ་གཉིས་ར་འཕྲོད་ཀྱི་ཡོད་རེད་ལ། དེ་གཉིས་ར་འཕྲོད་པ་ཡིན་ན་ཨ་ནི་ངེས་པར་དུ་དེང་རབས་ཀྱི་ཚན་རིག་ཡང་ནང་དོན་རིག་པ་དང་མཉམ་དུ་ལ་མ་འགྲོ་ཐབས་མེད་པ་ཞིག་ནང་དོན་རིག་པ་ལ་བརྟེན་ནས་དེང་རབས་ཀྱི་ཚན་རིག་ཁེ་ཕན་རག་ཡ་ཅིག་གནས་སྟངས་ཅིག་ཏན་ཏན་ཡོང་སྲིད་པ་ཅིག་རེད། ད་དེ་འགོ་ཁྲིད་མཁན་ར་བ་ཤིང་རྟའི་སྲོལ་འབྱེད་མཁན་ར་བ་ཅིག་དགོས་རེད་བ། ད་དེའི་ཤིང་རྟའི་སྲོལ་འབྱེད་མཁན་དེ་གོང་ས་སྐུ་ཕྲེང་14་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ད་འདི་རྒྱལ་བ་སྐུ་ཕྲེང་འདིས་སྲོལ་འབྱེད་པའི་སྲོལ་དེ། ང་རང་ཚོའི་ངོས་ནས་གཞུང་ཆེན་པོ་ལ་སློབ་གཉེར་བྱེད་མཁན་དེ་ཚོས་དེང་རབས་ཀྱི་ཚན་རིག་ལ་སྦྱང་བརྩོན་བྱས་ནས། ཕྱོགས་སྔའི་འདོད་པ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཕྱོགས་སྔ་དེ་ལ་ཡ་བསླབ་བྱ་བྱ་ཡ་ཡིན་ནའི་རེད། དགག་པ་བྱ་ཡ་ཡིན་ནའི་རེད། དེ་བྱེད་ཐུབ་ཡ་ཡོད་མ་རེད་པ། བྱས་ཙང་ང་རང་ཚོས་ཚན་རིག་གི་སྐོར་ལ་ཞིབ་དཔྱད་བྱེད་དགོས་ཡ་དང་། དེ་དང་ཆབས་ཅིག་ཏུ་ཚན་རིག་ལ་སློབ་སྦྱོང་བྱས་པའི་དགོས་འབྲས་ར་བོ་དེ་ལ་ཡ། ཚན་རིག་ནས་བཤད་པའི་གནས་ལུགས་དེ་བྱས་ཏེ། ནང་དོན་རིག་པའི་སྐབས་ལ་བཤད་པའི་སྐབས་ལ་ག་འདྲས་ག་འདྲས་བྱུང་གི་འདུག་དཔེར་ན་རྡུལ་ཕྲན་གྱི་རྣམ་གཞག་ཡིན་ནའི་རེད། ད་ག་ནང་བཞིན་ རགས་པའི་དགོངས་པ་གྲུབ་པའི་སྐབས་ལ་ཡ་རྡུལ་ཕྲན་གྱི་འདུས་ཚོགས་ག་འདྲ་ཡིན་པ་ཡིན་ནའི་རེད། དེ་ཚོའི་རིགས་དེ་བྱས་དང་། ད་དཔེར་ན་ཚན་རིག་གི་ནང་ལ་གལ་ཆེན་པོའི་པི་རིན་སི་པལ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོད་པ་དེ་ཚོ་ནང་པའི་གཞུང་གི་ནང་ལ་ཐ་སྙད་ག་འདྲ་ཅིག་གིས་ཚིག་ག་འདྲ་ཅིག་གིས་བེད་སྤྱོད་བཏང་འདུག་ང་ཚོས་ཕྱོགས་གཉིས་ཆར་ཤེས་ཀྱི་ཡོད་པ་ཡིན་ན་ཡང་ར་མ་འཕྲོད་པ་མང་པོ་འདུག་བ། ཚད་མས་དམིགས་པ་ཡུལ་པའི་མཚན་ཉིད། བློའི་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད། དེ་གནའ་སྔ་མོ་ནས་ང་ཚོ་བསྡུས་གྲྭ་ནང་ལ་བཞག་བསྡད་ཡོད་རེད་བ། དེ་མ་ཡིན་པ་མཚན་མཐུན་ཁྱབ་པ་ཀུན་བྱེད་ངེས་མཁན་གྱི་ཚིག་གཞན་པ་ཡང་ཡོང་སྲིད་ཀྱི་རེད་བ། ཡིན་ནའི་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པའི་བཤད་ཚུལ་ལ་ལྟ་དུས་སྐབས་ལ་ཡ་གཞི་ནས་ང་ཚོའི་བསམ་བློ་ནང་ལ་ནོར་བ་རྙེད་ཀྱི་འདུག་ཨ་ལས་ཚད་མས་དམིགས་པ་བཞག་དགོས་ཡ་དེ། གཞི་དངོས་པོའི་གནས་ཚུལ་ལ་བལྟས་པའི་སྐབས་ལ་ཡ། ཡོད་པ་དང་མེད་པའི་རྣམ་གཞག་དེ་བློས་ཐག་བཅད་ཀྱི་ཡོད་པ་ཅིག་ད་ག་ནང་བཞིན་ཤེས་བྱ་ཡིན་དང་མ་ཡིན་དེ་ཡང་ཡུལ་ཅན་གྱིས་ཐག་གཅོད་ཡ་ཡིན་པ་ཅིག་ད་དེང་རབས་ཀྱི་ཚན་རིག་པ་ཡིས་དེ་མཉམ་དུ་མཉམ་དུ་ལ་རིམ་པ་བྱས་སླེབས་ཡོང་གི་འདུག་ཨང་། ད་ག་ནང་བཞིན་འཐེན་ཤུགས་ཀྱི་རྣམ་གཞག་རེ་བ་ཕྱིན་པས་ནས་འཕགས་པ་ལྷ་ཡི་གཞུང་གི་ནང་ལོགས་ལ་ཡ་ཆུ་ཐུར་དུ་རྒྱུག་པ་དེ་འཐེན་ཤུགས་ས་གཞི་ལ་ཡོད་པའི་དབང་གིས་རེད་ཟེར་ནས་གསུངས་འདུག་ཨང་། བྱས་ཙང་ཚན་རིག་པའི་འཐེན་ཤུགས་སྐད་ཆ་དེ་རྗེས་མ་རྗེས་མ་མགོ་ལ་ཡ་ཀུ་ཤུ་ཟགས་ནས་ཨ་ནི་རག་པ་རེད་ཟེར་ཤེས་ཀྱི་ཡོད་རེད་པ། བྱས་ཙང་འཕགས་པ་ལྷས་མགོ་ལ་ཀུ་ཤུ་མ་ཟགས་གོང་ནས་དེ་ཕྱིན་གྱི་ཡོད་རེད། གང་ཡིན་ཟེར་ན་དེ་གཉིས་ད་སྦྱར་དགོས་རེད། ཁྱེད་རང་གི་ཚོས་འདི་ནང་ལ་བཤད་པ་དེ་ནང་པའི་གཞུང་གི་ནང་ཚིག་འདི་འདྲ་ཅིག་རེད་འདུག་ག་བཤད་སྟངས་འདི་འདྲ་ཅིག་རེད་འདུག་ག་ཁྱེད་རང་ཚོས་འདུག་སེ་རྙེད་པ་དེ་ནང་པའི་གཞུང་གི་ནང་ལ་འདི་འདྲ་ཅིག་རེད་འདུག་ག་ཟེར་ནས་ཁོ་གཉིས་སྦྱར་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཚན་རིག་དང་ནང་ཆོས་གཉིས་ཆ་ལ་ཡར་རྒྱས་འགྲོ་ཡག་གི་ཐབས་ལམ་ཡོད་ཡ་ཅིག་རེད། བྱས་ཙང་ད་ལྟ་ང་རང་ཚོས་གནང་བཞིན་པའི་ཕྱག་ལས་དེ་བྱུང་རབས་ཀྱི་དོན་སྙིང་ལྡན་པའི་ཕྱག་ལས་ཅིག་རེད། དེ་ནང་ལ་ཡ་ཆ་ཤས་ལེན་མཁན་ཚང་མ་ལོག་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཨ་ནི་དེ་ཡི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་བྱ་བ་ཅིག་ཡིན་པ་ཙམ་དུ་མ་ཟད་པའི་དངོས་གནས་ད་བི་ནོ་བ་བྷ་བེ་གིས་གསུངས་པ་དེ་ཉི་མ་གཅིག་མངོན་གྱུར་ཆགས་པ་ཅིག་ཡོང་སྲིད་ཀྱི་རེད། ཁོང་ག་རེ་གསུངས་པ་རེད་ཟེར་ན། ཚན་རིག་པ་དང་ནང་དོན་རིག་པའི་སུ་མིད་མཉམ་དུ་བྱུང་པའི་ཉིན་མོ་དེ། Entire world order will be something different. དེ་འཇིག་རྟེན་གྱི་སྒྲིག་འཛུགས་ཁོ་རང་མི་འདྲ་བ་ཅིག World order ཁོ་རང་འགྱུར་བ་འགྲོ་གི་རེད་གསུང་གི་ཡོད་རེད། བྱས་ཙང་ཀྲིཤ་ན་མུར་ཏི་གིས་ག་དུས་ཡིན་ནའི་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། To awake the inner intelligence. The purpose of all learning process, all education is to awake the inner intelligence. Inner intelligence awake བྱས་སོང་ན། The person will automatically flower in goodness. དེ་ཁོ་རང་གི་ནམ་རྒྱུན་རྟག་པར་གསུང་ཡག་གི་ཚིག་ཅིག་རེད། བྱས་ཙང་inner intelligence དེ་artificial intelligence སྒང་ལ་ཚང་མ་འགན་བཀལ་ནས་མ་བཞག་པ་བྱས་ནས། ད་དེ་རིང་སང་ཉིན་artificial intelligence སླེབས་དུས་སྐབས་ལ་ཡ་inner intelligence ད་དུང་དོ་སྣང་ཆུང་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་inner intelligence དེ་ཤི་མ་འགྲོ་བ་ཅིག་གི་ཐབས་ཤེས་བྱེད་དགོས་ཡ་དེ་དེ་ང་ཚོ་ནང་དོན་རིག་པའི་རྗེས་འཇུག་པ་ཚོའི་བྱ་བ་གཙོ་བོ་ར་ཅིག་རེད། དེ་བྱེད་ཐུབ་པ་ཡིན་ན་ཨ་ནི། ཁྱེད་རང་ཚོ་ལོ་གཞོན་པ་དེ་ཚོའི་སྐུ་ཚེའི་ནང་ལོགས་ལ་དངོས་གནས་ད་ནང་པའི་ཚན་རིག་དང་ནང་པའི་ཚན་རིག་རྐྱང་རྐྱང་མ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ལ་ཡོད་པའི་སེམས་ཀྱི་ཚན་རིག་གཙོ་བོར་གྱུར་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་ལག་གདང་སྦྲེལ་ནས་འགྲོ་ཐུབ་ཡག་གི་གོ་སྐབས་ཅིག་སླེབས་པ་ཡིན་ན། དེའི་སྐབས་ལ་ཡ་འཇིག་རྟེན་སྤྱི་ཡོངས་ལ་ཡ་ཞི་བདེ་དང་མཉམ་གནས་ཆེན་པོ་ཅིག་ཡོང་ཐུབ་ཡག་གི་རེ་བ་ཡོད་རེད་བསམ་འདུག་དེ་འདྲའི་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།